རྒྱལ་མཚན་སྦག་སྦག་སླེབས་ཤག་ད། ཀེ་ཀེ་ཀེ། ཨོ་ཁེ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི། ད་དེ་རིང་ང་ཚོ་ཨ་བུ་ཁོ་ཚོ་གུང་སེང་རོ། ཨ་ནི་རའིཌ་ཅིག་བྱེད་ད། ཁ་སང་ང་སྒང་ལ་འགྲོ་རོ། ད་ཁོ་ཚོ་གིས་སྒང་ལ་འགྲོ་གི་ལབ་སོང་། རཱཇ་ཀུན་ཌ་བར་དུ། ཨ་ནི་ངས་འགྲོ་ལབ་ཡིན། ད་ང་ད་ལྟ་ལས་ཀ་ཚང་མ་བཏང་། ཚུར་ཚང་མ་བཏང་ཚར། སྦག་སྦག་འདི་ཐོབ་མེད་འདི་ཆགས་འདུག་དེ་ཨ་བུ་ཁོ་ཚང་མ་སྒུག་བསྡད་ཤག་དེ་སྒུག་བསྡད་ཤག་ཆུ་ཚོད་1་སྒུག་བྱུང་། འདི་ཀཊ་མ་བྱེད། འདི་ཀཊ་མ་བྱེད། ཆུ་ཚོད་1་སྒུག་བྱུང་སོ། ཆུ་ཚོད་1་འདི་ཀཊ་བྱེད་རྒྱུ་མ་རེད་ད། མ་རེད། ཁྱོད་ཀྱིས་ང་འདི་སི་ཊེབ་འདི་ར་མ་འདི་འདི་འདྲ་འགྲོ་ར། ཨོ་སྤྲད་དོ་བྱས་སེ། ཨོ། སྤྲད་དོ། ཕར་འགྲོ་ཕར་འགྲོ། དེ་ཟ་ཧར་ས་འོ་ལེ། ཆུ་ཚོད་1་སྒུག་བྱུང་སོ་ལེ། རྙོག་དྲ་མང་པོ་མ་བཤད། ཕར་འགྲོ་སྒང་འགྲོ། དེ་ལ་ཡང་མི་མང་པོ་ལྟ་དེ། མ་ཕར་འགྲོ། ཕར་ཟེར་ཆོག་དེ་ཡང་། འགྲོ་འགྲོ་འགྲོ་འགྲོ། ཨོ་ཁེ། ད་ཁོ་ཚང་མ་སྒུག་བསྡད་སོང་། ཆུ་ཚོད་1་སྒུག་བསྡད་སོང་། ང་ད་ལྟ་ལས་ཀ་མང་པོ་ཡོད། མཆོད་མེ་འདི་ཚང་མ་ཕར་ཕྱིས་ཚུར་འདི་ཚོ་བཏང་། འདི་སོང་ཙང་པ་ལ་མོ་འགྲོ་བསྡད་སོང་ཟེར། ཕོན་ད་ཁྱེར་འདུག་ནི་ཁྱེར་ཤོག་ཨོ་ཁེ། ད་དེ་ཨ་བུ་འོ་ཅིག་ང་ལ་སྔས་མ་འདི་ཅིག་མའུན་ཊི་བྱས་ཡོད། འདི་རྙེད་མ་སོང་ཡ། འདི་ངས་ཁོ་ལ་འདི་ལྟ་ལ་ཡིན་པ་དེ། འདི་ལྟ་ཡ། ད་ད་ད་ཨ་བུ་ཁོ་ཚོ་སླེབས་རོ། སྟོན་དགོས་རོ། སྦག་སྦག་ག་རེ་ག་རེ། ཚེ་རིང་གིས་སྦག་སྦག་ཀྱག་ཀྱག་ཚ་བོ་ཞིག་བཏང་སླེབས་རེད་ད། ད་ད་ད་མ་རེད་ཤག་སྟོན་དགོས་རོ། ཚེ་རིང་གིས་སྦག་སྦག་ཀྱག་ཀྱག་ཚ་བོ་ཞིག་བཏང་སླེབས་རེད་ད། དེ། ཨོ་ཚེ་རིང་སླེབས་ཏེ། སོབ་སོབ། ག་བ་ག་རེ་གོ་པྲོ། བཀག་མི་འདོད་བ་དེ། མཐོང་དེ། ཨ་ལེ། དེ་ལེས་དེ། ཨེགས་པལ་སི། ཡག་ཨ་ནི་ཟླ་བ་བལ་དེ་ཟུ་རའི་ཌར་ཅིག་དེ་རིང་ང་ཚོ་འདིར་ད་ད། ཡ། འདི་ལྟ། ལམ་སང་རེད། སྒང་ལ་ཆུ་ཚོད་ཕྱེད་ཀ་དགོས་མ་རེད། ག་ཅི་བསྟན་ཡ་ཁྱོད། ཁྱོད་ངོ་སྤྲོད། ད་བ་རུ་ནི་ཡོད་ཐག་རིང་པོར་ག་ལ་འོར་གི། བ་རུ་ནི་ཚུར་ལེན་པས། ག་ལ། གོ་ལ། ཡོད་མ་ཡོད་མ་ཁ་ལོར་ང་སླེབས་རོགས་ཡ། རྫུན་མ་ལེན། དེ། ཟླ་བ་གིས་འདི་ལྟ་ཡོད་ད་དེ། ཨིན་སི་ཊ་360། སོབ་སོབ་བྱས་འདི། དེ་རིང་ཚ་ས་བོ་འགྲོ་ཡར་ད། ཨོཕ་རོཌ་རེད་ད་དེ་རིང་། ཁྱོད་ལས་མི་འདུག་དེ་གདོང་འདྲེ་སྒྲུང་ཅན་བཤད་དེ་ང་ཚོ། གོ་བརྡ་ཡོད་རྒན་ཟེར། ཁྱེད་འདི་ཡག་པོ་ལྟ་ཞིག་གི་ཟླ་བ་གིས། འདི་བེག་འདི། སྙིང་རྗེ་མོ་འདུག་ལེ་དར་ག་ཆུ། ཀྱག་ཀྱག་ཚ་བོ་ནི་ད་ད་ད། དེ་ཚེ་རིང་དེར་དེ་སོབ་སོབ་བྱས་ནས། ཡ་ད་སེམས་དཔའ་བོ། འགྲོ་འགྲོ་འགྲོ། भैया कॉलोनी का है यार नीचे। དེ་ལ་ཡང་གསར་པ་བཟོས། ཅེག་པོ་སི་ལ་ནི་ག་ལ་འོ། སྒོར་མོ་20་30་ལེན་གྱི་ཡོད་ས། ང་ཚོ་ད་དེ་བ་ལོ་ཀལ་རོ་ཡ། ང་ཚོ་ག་ཅིག་ལེན་གོ། མ་རེད། ང་ཚོ་གི་སྦག་སྦག་འདི་ག་རེ། གུ་རུབ་མིང་ལ་ཧན་ཊར་རེད་ད། ཧན་ཊར། ཧན་ཊར་འདུག་ག་དེ་མ་རེད་ད། ཡང་རྣམ་པ་ཚོ་ཡང་དེ་ག་ལ་འོ། ཧན་ཊར་འདི་རེད་ད། ཡང་ཧན་ཊར་ལབ་ན་ཡང་འདི་ཨེཌ་ཝེན་ཅར་གི་ཧན་ཊར་ཅིག་ཡོད། ཨེཌ་ཝེན་ཅར་དང་རའིཌ་དང་ཕ་རེན་ཤིབ་དང་ལབ་དང་འདི་གི་ཧན་ཊར་རེད་ད་ལོ། ཧན་ཊར་འདུག་ག་དེ་མ་རེད་ད། འོ་དེ་ངས་ལབ་དགོས་བསམ་སོང་། ཨ་ནི་ང་ཚོས་ད་ལྟ་འདི་གུ་རུབ་ནང་ལོགས་ལ་ཚེ་རིང་བྱས། དང་པོ་དང་པོ་འགྲོ་མཁན་དེ་ཚེ་རིང་རེད། ཨེགས་པལ་སི། ཨ་ནི་དེའི་རྗེས་ལ་ཨ་བུ། ཨ་བུ་ངོ་ཤེས་ཀྱི་རེད་བ། ཨ་ནི་དེའི་རྗེས་ལ་ཟླ་བ། ཟླ་བ་བྱམས་བརྩེ། ང་ཚོ་རེད་ད། ཧན་ཊར་གཅིག་བྱས་ན་ང་ཚོ་ངེད་ཀྱི་ད་ལྟ་སི་ཀིམ་གྱི་ཊུར་ཅིག་འདུག་བ། འདི་ང་ཚོ་ མཉམ་དུ་འགྲོ་ཡ་འགྲོ་ཅིག་བྱེད་ཀྱི་ཡོད་ད། ད་ཁོ་ཚོ་ཡང་ཚང་མ་འདི་རོ། ཀེ་ཧྥེ་ཝ་ལ་རོ། ཚེ་རིང་ལ་ནི་སུ་ཤི་ཡོད་རོ། ཨ་བུ་ལ་ནི་ཨ་བུ་ཀེ་ཧྥེ་ཡོད་རོ། ཟླ་བ་ལ་ཁོ་རང་ཅིག་ད་ལྟ་ཚོང་ཁང་ཡོད་རོ། དེ་ནས་ཡང་ཁོ་རང་ཚོ་དུས་ཚོད་ལྟ་དགོས་འདུག་ཨ། ང་ད་ཡང་འདི་རོ། འདི་ཤི་ཚེ་རང་དབང་ཅན་རོ། འདི་འགྲོ་རེད། ལགས་སོ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། མ། གང་མཐོང་དེ། ཝའོ། དེ། འདི་མ་ག་འདྲ་འདུག་བིའུ། བིའུ་ཚ་བོ་ག་འདྲ་འདུག་གངས་ཡོད་ཡག་པོ་རྒྱག་ཤི་གི། འདུག་དེ་རྣམ་པ་ཚོ། འདུག་དེ་ནི་ཕར་གངས་ཡོད་ཉན་པ་རྒྱག་ཤི། མ་བིའུ་ལྟ་དང་། ཝའོ་རེད་ཤི། འགྲོ་འགྲོ་འགྲོ་འདུག་དེ་ལ་ཚོང་ཁང་གསར་པ་ཞིག་ཚུགས་ཤི། ཨེ་ཀེ་གངས་འདུག་ད་ཀེ། First snowfall. དེ་གངས་ཏིས་ཏིས་མཐོང་ཡ་འདུག་གེ། ཝའོ། དེ། འདུག་ཨ་གངས། ཝའོ། ཝའོ། གངས་ཏིས་ལག་པ་འཆང་བ་ཏིས་ག་གངས་ཏིས་ལག་པ་འཆང་བ། གངས་ལག་པ་འཆང་བ་ཏིས། ཁོ་ཚོ་འགྲོ་ས། འདི་ལོ་འདི་གི་གངས་དང་པོ་རེད་ད། ཨ་མ། ད་ད་ལྟ་ཕྱི་ཟླ་12་དང་པོ་དེ་བ་ལ་གངས་ཡོད་ཉན་པ་གེ་རེད་ཡ། ངའི་ལག་ཤུལ་ཁ་ཆེར་ད། ད་འགྲོ་གོ་ར་ཏིས་མགྱོགས་མགྱོགས། ང་ཚོ་ཡང་ཏིས་ཐག་རིང་པོ་འགྲོ་ཡ་ར། ང་རང་སྔོན་མ་ནི་ང་བི་ལོག་ད་ལྟ་2017 18་ནས་འགོ་བཙུགས་དུས་ཁོ་རང་ནི་ང་རང་གི་ང་བྱེད་ཀྱི་འདོད་པ་བརྗོད་རོགས། ཨེ་འདྲ་འགྲོ་བའིག་རའིཌ་བཏང་། ཨ་ནི་རོགས་པ་ཡིན་ན་རེད། འདི་མཉམ་དུ་ལ་ཐག་རིང་པོ་འགྲོ་ཅིག་འགྲོ་རྒྱུ་འགྲོ་སྔོན་མ་ནས་ཡོད། ད་འདི་2025་ལ་ཨོལ་མོ་སི་ངའི་ག་ཅིག་ཌྲིམ་རའིཌ་འདི་ཀམ་པི་ལིཊ་ཆགས་ཐོག་ཁོ་རེད་བསམ་གྱི་འདུག་རོགས། ང་བི་ཌི་ཡོ་དེ་འདྲ་འགྲོ་བཟོས་ནས་སྐྱིད་པོ་འདུག་རོགས། མཚམས་མཚམས་ཡང་དེ་འདྲ་འགྲོ་ང་ཚོ་བོད་པ་ནང་ལོགས་ལ་དགའ་བོ་བྱེད་ཀྱི་མི་འདུག་ཨ། ཡིན་ནའི་བིའུ་རག་དང་མ་རག་ནི་ཁྱད་པར་ཅི་ཡང་མི་འདུག་སོ་སོ་ལ་ཡང་སེ་ཊིས་ཕེག་ཤན་ཅིག་རག་གི་འདུག་ཨ། འདོད་པ་བརྗོད་རོགས་ཨ། ཨོ་དེ་འདྲ་འགྲོ་ཅིག་བྱེད་ཡིན་ལས་བརྗོད་རོགས་ཨ། གཞན་པའི་ད་དེ་འདྲ་འགྲོ་རོགས་ཨ། གཞན་པ་ང་ཚོ་བོད་པ་ནང་ལ་དེ་འདྲའི་ལྟ་མཁན་ཞེ་དྲག་མི་འདུག་ཨ། རའིཌ་བྱེད་མཁན་ཞེ་དྲག་ཡོད་མ་རེད་དེ། དེ། ཞེ་པོ་དགོས་ཡོད་པ་འགྲོ། ད་ལས་རོགས་འདུག་བི་ལིང་། བི་ལིང་ལས་རོགས་འདུག་ཡོད་ཡོད་སྙིང་རྗེ་མོ་མཐོང་འདུག་གི་ད་ད། གངས་རི། ཨོ་སམ། གངས་རྒྱག་འདུག་དེ་འདྲ་ཏིས་ཏིས། ད་སྤྱི་ཟླ་12་ནང་ལོགས་ལ་གངས་མེན་རྒྱག་ཡོད། ད་སྤྱི་ཟླ་12་ཀྱི་ཟླ་མཇུག་ད་སྤྱི་ཟླ་དང་པོ་གཉིས་པ་དེ་གངས་ཨོ་སི་རྒྱག་ཡོད་ད། གངས་རེད་འདུག་ད། ད་འདི་ནི་ཡང་ལམ་ཁ་ཡོད་ན་ང་ཚོ་གངས་རྒྱག་ན་ཡང་དཀའ་ལས་ཁག་པོ་ཆགས་ཡོད་རེད་ད། སི་ལིབ་ཤོར་གི་རེད། དེ། ཨོ་བྷའི་སཱབ། Snowfall, snowfall. གངས་སེང་འདུག་ད། ཨོ་ཏེ་རི། ཀེ་ཀེ་ཀེ། ཨོ་ཏེ་རི། ཀེ་ཀེ་ཀེ། རྒྱ་དེ་རྒྱ་དེ། ཀེ་ཀེ་ཀེ། ཨ་མ་ཀེ། ཨ་མ་ཀེ། ཀུན་ཅི་སང་། ཁྱེད་ཤུར་བྱེད་དེ། ལགས་སོ། འདི་ནས་ཡོད་འདུག་ཆ་འདུག་གས། མ་100ལེ། མ་100ལེ། ང་ཚོ་སྐོར་ར་མ་བཅར་རང་བཅར་འདུག་ཟེར་ར། ད་ལྟ་ནི་གང་འདུག་དེ་རིང་། མ་རེད། འོ་ད་འགྲོ་ཡ་མི་འདུག་འགྲོ་ཡ་མི་འདུག་འགྲོ་ཡ་མི་འདུག་གང་། གང་གང་ལ། གང་འགྲོ་ཡ་ལེ། མ་གང་ད་འགྲོ་ཡ་རེད། གང་ད་འགྲོ་འོར་གི། མ་ལེ་ཐུག་མ་རེད་ལེ་ཡ་ཐུག་ཡ་ཀྱ། མ་ལེ་ཐུག་མ་རེད་ལེ་ཡ་འགྲོ་ཡ་རེད་ལེ། ད་བས་ཡིན་པ་རེད། མ་རེད། སྣུམ་བུད་དེ། ཀེ་ཀེ་ཀེ། འདི་ཡོད་ད་འདི། ཨོ་ཨོ། རྒྱལ་མཚན་སྦག་སྦག་ལས་ཤ་ད། ཀེ་བེ་སི་ཀེ། འདི་གུ། འདི་སྐོར་སྦག་སྦག་ཡ། དེ་ལྟར་ཤུགས་འདི་འདི་དུ་གང་རྒྱབ་མི་འདུག་ཁ་ལོར། རྒྱབ་ཁོ་ལ། ཧང་གོ་འདི་ལྟར་ཤུགས་འདུག་ག་འདྲ་གཏོང་གི་མི་འདུག་སྟན་སྟན་སྟན། སྟན་བྱས། ཧ་མ་གི་ཇོག་ལངས་ཀི། ང་བསམ། རྒྱལ་མཚན་རིག་གནས་ལ་ཟེར་བ། དེ་ང་དེ་དགེ་གང་ག་ཆ་ཡིན་པ། ཁོ་རང་ག་ཐེན་ཅིག་དུས་ཟིན། ཨོ། རྒྱ་ཚོས་ཨ་རི་རྒྱ་ཚོ། མ་རེད། ངས་རི་ཀོཌ་བྱས་དེ་ར་རི་ཀོཌ་ཨོཕ་རེད་ཤག་ཨའི། ཁྱེད་ཅི་དེ། ག་ཚོད་ཐེན་ཧ་མ་སྟ་ཡོ། ཚོར་ར། उतर जाओ, उतर जाओ। आप उतर लो, आप उतर लो, आराम से चलो। चलो, चलो। ऊपर। इधर, इधर, हाँ। वाइट में चलो, वाइट में। ये तो स्लिप हो जाता है। हाँ। ये खड़ी कर देते हैं पीछे। हाँ, ये पीछे खड़ा कर दो, आगे मुश्किल है। हम लोग यहाँ गिर गया। འདི་ཅན་ཅིག་དེ་ཕི་ཤེ་ཡ་ག་རེ་ཅིག་ཕི་ཡིན། ཨོ་ཁེ། ད་ཡང་གང་ལས་སོ། ཨོ་ཁེ། ད་ང་ཚོ་ཡར་འགྲོ་ཐུབ་ཡ་ཁོར་ཅང་སོར་མི་འདུག་ཨ་ནི། ད་དེ། ད་མ་རེད། ད་མ་རེད། མ་དྲན་འགྲོ། ཧ་ལོ། ཧ་ལོ། ནེ་ཊི་ཝརཀ་ཁོར་མི་འདུག་ད། གང་ཅང་མི་འདུག་གང་། ད་ང་ཚོ་མར་འགྲོ་ཡ་རེད་ད། དེ་ཁོར་དེ་མི་འདིར་དེ། ད་མར་ཤོག་དེ་ཁོ་ར་ཁོ་ར་དེ་རེད། འདི་སྐྱབས་དོ་འདི། འདི་སྐྱབས་དོ། ཁྱོད་ལས་ཀ་ཡོད་མ་རེད་ཟླ་བ་དོ། ད་འདི་འདྲ་བྱས་རེད་ཏིས་གོ། འདི་འདྲ་བྱས་རེད་ད། ཨ་ཕས་ས་ཆ་ད་ལྟ་ཡར་ངས་ཀྱི་སླེབས་བྱེད་གོ་ནོ། ད་ཟླ་བ་ཨ་འདྲ་ཞིག་འགྲོ་ཨ་བུ་འགྲོ། ཨ་འདྲ་ཞིག་རེད་ད། འོ་དེ་འགྲོ། ཡིན་ན་ད་བྲེ་ག་ཡིན་མ་འདི་བྲེ་ག་ཡིན་མ་ནི་ག་ལ། ད་ཐོར་འགྲོ་ན་འོན་ཚོགས་པར་བྲེ་ག་ཡིན་མི་འདུག་ཁྱོད་རང་། ག་ལེ་ག་ལེ་འགྲོ། ག་ལེ་ག་ལེ་འགྲོ་ཁྱོད་ད་ལྟ་མགྱོགས་དྲགས་ཏིས། མ་རེད་འདི་མགྱོགས་དྲགས་ལས་མི་འདུག་ད། མ་རེད་ཁོ་ཁོ་ཁོ་འགྲོ་ཡང་སྟེང་ན་ཁོ་འགྲོ། འཐེན་འགྲོ་འདུག་མ་ག་རེ། ང་འགྲོ་ས་མེད། ཁང་མ་གི་བྱུང་རུང་། ཨ་ཕས་མདུན་མ་ང་མི་འདུག་རྒྱབ་ཀ་རྒྱབ་བྲེག་རྒྱབ་ཀ་ཧ། རྒྱབ་བྲེག་ཡོང་མ་རེད། ཀི་ཀི། ང་ཚོ་བྲེག་རྒྱབ་བྲེག་ཀ། རྒྱལ་སྲིད་གསར་པ་རྒྱལ་སྲིད་ཅིག་ཅིག་ལ། ཨ་བུ་ཕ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 ་རའིཊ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 ། ཨ་ཕ་ཡང་འདི་ན་མ་ཆོམ་ད་ཁབ་ཏུ། མ་ལེན་ཌིང་པེ་ར་ག་ལའི་ཌིང་ཡོད། མ་སྤུན་དེ་ལེན་ཌིང་ལ་སླེབས། बस हो गया। ཨ་མ་གི་དཀོན་མཆོག་གསུམ། རཱཇ་གུན་ད་འགྲོ་ཡི་ལ་ད་འགྲོ་ལ་ད་ས་ལ་ད་ད། རི་ང་ཇིམ་འགྲོ་ཡི་མེད། དེ་རིང་གི་བི་ཌིའོ་དེ་ད་ང་ཚོ་ད་གོ་པྲོ་དང་འབྲེལ་བ་ཁོ་རང་རེད། གོ་པྲོ་དྲང་པོ་ཆགས་ཤི་འགྲོ་འདུག་ད་ད། ཡར་འགྲོ་ཅན་སི་མི་འདུག་ཡ། ཁྱེད་ཚོ་བི་ཌིའོ་ནང་ད་ཟླ་བ་ཅིག་ད་ཟླ་བ་ཅིག་བྱས་ཡིན་པ། ད་ཟླ་བ་ཅིག་ཤི་འགྲོ་འདུག་ཡ། ཡར་འགྲོ་ཅན་སི་མི་འདུག་ཡར་ཡར། ཨ་མ་གི། ཁོ་ཚོ་འདི་འགྲོ་ས་ད། ཡར་འགྲོ་ཡར། གངས་ལ་གངས་ལ་ལྟ་ཡ་འདི་སྦག་སྦག་ནང་དཀའ་ལས་ཁག་ཤོས་ཡིན་ས་རེད་ད། ཡིན་རོ། དེ་ལ་ཁོང་ཚོས་འདི་ད་སི་ནོ་ཅན་ག་རེ་གི་འདུག་མདུན་དང་རྒྱབ་གཉིས་ཀ་ལ་སི་ནོ་ཅན། གངས་འདི་དཀའ་ལས་ཁག་ཤོས་རེད། ཊཕ་ཚ་ཤོས་རེད་ཤག་དཀོན་མཆོག་གད་མོ་རེད་རེད། ང་ད་ཡ་གད་མོ་ཤོར་ད་མ་རེད་ཡ། སི་ཅུ་ཨེ་ཤན་འདི་ལ་ཡ་གད་མོ་ཐོན་འདུག་ང་ད་གད་ད་ཡ། ཁྱོད་གང་ནས་མ་སླེབས་འདི་འདི་ཡ། གད་མོ་རེད་རེད་རོགས་པ། ཁྱེད་ད་ང་ཚོ་ད་ལྟ་འདི་ནས་ཡར་འགྲོ་ཐུབ་མ་སོང་། འདི་ནས་མར་སླེབས་པ་ག་ལེ་ག་ལེ་དཀོན་མཆོག་གསུམ་ཅང་སོར་མི་འདུག་ཡ། ད་ད་ལྷམ་གོང་ད་ད། གང་། ད་དེ་ལ་ད་ལྟ་མེ་གི་རུ་གཏོང་རོ། ཨ་ནི་འགྲོ་ཡ་རེད་རོ། མེ་གི་དང་། ब्रेड आमलेट पे वो डाल देना, प्याज और वो है ना, थोड़ा। प्याज डाल दूँ? हाँ, थोड़ा मसालेदार बना दो। हाँ। ཨོ་ཁེ། ད་དེ་ཁོ་ཚོ་སྒྲུང་བཤད་དེ་ཤི་ད། སྒྲུང་བཤད་དེ་ཤི་ད། ད། ག་ཅི་ད་ང་ཚང་མ་རི་ཚེ་རིང་རི་མ་སི་ལེ། ཚེ་རིང་ག་ཅི་རི་ཡོད་མ་ཧོ་གོ། སའི་ཀལ་ཁྱེར་འགྲོ་ཡོད་ང་ཚོ་རི་ཕྱིན་དུས་ནས། ཚང་མ་རི་ཕྱིན་སྐོ། མ་རེད། ཁ་བྲལ། ཚང་མ་རིས་རོ། ད་ངས་ཟ་ལོག་མ་རེད། ད་ང་ད་ན་ང་རིག་རེད་བསམ་གོ། ངས་སྦག་སྦག་གཡར་རྒྱུ་རོ། ངས་ག་རེ་བསམ་རེད། དུས་ཁྱེར་ཡོད་ན་སེབ་ས་ཆོད་རེད། ངས་ཀླད་པ་བཏང་རོ། ཀླད་པ་འདི་ཁོ་ཚོ་ན་ཇོ་མ་རེད་ད། བས་སྐད་དེ་ཝེ། རྒྱལ་མཚན་སུ་པར་མེན་འཁྲབ་སོ། དེ་ནས་ཁྱོད་རང་བསམ་བཏང་རོ། ཁོ་བེཊ་མེན་འཁྲབ་སོ། ཨོ་ནི། འདི་གི་ཀླད་པ་བཏང་མ་སོང་། ཁོ་ཨ་བུ་ག་འཁྲབ་སོ། ང་ག་ཚོད་རྐང་པ་གཅིག་པུ་ཚུད་སྦག་སྦག་རེད། སྦག་སྦག་ཤ་ཡི་ཉ་ཉ་ཡི་ལོས་ལོས་ཆི། ད་ཅི་གཅིག་པ་རེད་ཡོད་ད་གཅིག་པ་རེད། ཤ་ཟ་ཡི་མ་ཤ་ཁུ་བཏང་ལ་གཅིག་པ་རེད་ད་གི། ནང་གི་ཆ་ཟ་ད་ར་རོ་ད། ཟླ་བ་ཟླ་བ་འདི་རིག་རྒྱུ་དེ་ངས་ཟུར་ལ་བཞག་དགོས་ར། ཨ་མ་གི་སི་ལོ་མོ་ཤན་ག་རེ་རེད་ཟེར་རེད་དགོས། དང་པོ་སྦག་སྦག་གཡུགས་དེ་ནི་ཁོ་རང་ཆོམ། ཁོ་ས་བའི་སར་སྦག་སྦག་ཁོ་རིག་ནི་ས་བའི་སར། ཁོ་ངས་བྱས་ན་གཅིག་བྱས་ན་ཡོད་དེ་པའི་སྐྱབས་བཅོལ་ཡོད་རྒྱུ་རེད་ད། ཁོ་མ་རིས་ད། ང་ལས་དོ་ད་ལག་པ་ལོས་ལས་ད་ཁོ་དེར་དེ་རིང་ས་ལ་རིག་རེད་དེ་རིང་ས་ལ། ད་འདི་ནང་ལོགས་ནས་ཞེད་སྣང་ཚ་ཤོས་ད་ང་ལ་རེད་སོ། ཨ་ཚེ་རིང་། ཁོ་ཞེད་སྣང་ཚ་ཤོས་ང་ལ་རེད་སོ། ཁྱོད་ད་ཧོ། ད་འདི་སི་ཊར་ཊིང་བོ་ནི་ངས་རྒྱག་སོང་། འདི་ནེག་སི་ཊི་ང་འདི་ཀེར་ཕུལ་བྱེད་ཡིན་པ། ང་ཅེ་རིང་མ། ད་གལ་ཀུ་ཅི་མ་འགྲོ་དེ་འདྲ་གལ་ཡིན་ནའི་གར་དུ་ལ་བས། ནང་འཇམ་འགྲོ་གོལ་ཐོན། ཡིན་ནའི་ང་ཚོ་གར་དུ་ལ་བས་ང་ཚོ་ཐི་རི་འདི་ག་རེ་650སྦག་སྦག་ཞིག་ཏོ། དེ་འདྲ་གང་ལ་ལྷོད་ལྷོད་ཕྱིན་འགྲོ་འདུག་ད་ཨ་རམ་ཕྱིན་ནས་འཇུག་གོ་ཡོད་རོ། ཚོ་ད་ཁོང་ཚོ་སྦག་སྦག་དེ་ཚོ་བི་དེ། ངས་ཁ་ཅིག་སྦག་སྦག་ཡོད། ངས་སྦག་སྦག་ཀི་ལོ་150རེད་ཤག་ཨ་པུ་ཁ་ཅིག་འདྲ་ཨ་པུ་ཁ་ཅིག་ཕྱེད་ཀ་རེད་ཤག་ངས་ཤག་ཨ་པུ་ད་ཟླ་བ་ཁ་ཅིག་ད་དེ་འདྲ་སེ་འགྲོ་ཡག་པོ། ཧེ་བི་དོ། ཨོ་ཁེ་ད་ང་ཚོ་དེ་མེ་གི་ཟ་རོ། ཨ་འགྲོ་ཨ་མ་གི་ཚ་པོ་བར་ཚ།